རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རིའི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། མི་ལོ་6་ལྷག་གི་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་དགོས་བྱུང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་གློག་བརྙན་བཟོ་སྐྲུན་བ་དོན་གྲུབ་དབང་ཆེན་ལགས་བོད་དོན་ལས་འགུལ་ནང་ཞུགས་རྒྱུའི་ཐོག་མའི་བསམ་བློ་དང་། ལྷག་པར་དུ་བོད་པའི་ཆབ་སྲིད་བཙོན་པའི་ཁྱིམ་ཚང་ཞིག་གི་ཐོག་ལུས་སེམས་གཉིས་ཀྱི་དཀའ་ངལ་ཇི་ལྟར་འཕྲད་ཀྱི་ཡོད་པའི་སྐོར་ངོ་སྤྲོད་ཞུ་གི་ཡིན། ཨ་རིའི་རླུང་འཕྲིན་གྱི་ཁ་པར་སླེབས་སོང་། དང་ཤོས་དེ་ལ། ཁ་པར་སླེབས་ནས་ནི་ལྷ་མོ་མཚོ་ཡིན་པས་ནི་དོན་གྲུབ་དབང་ཆེན་ལགས་ལོ་ཐག་བཅད་ཤག་ལབ་ཡི་འདུག་ལབ་སོང་། ཁྲིམས་ཐག་བཅད་ཤག་ལབ་སོང་། འདི་ལ་ངས་གོ་བ་དང་ནི་ང་ཉན་ཐུབ་ཀྱི་མི་འདུག་ང་ཞུ་ཞིག་འདུག་ག་སོང་ལོ་ག་ཚོད་ཁྲིམས་ཐག་བཅད་ན་ངས་ཧ་གོ་མ་རེད། ང་དེ་གོ་བ་དང་ལམ་སང་ཁ་པར་བཞག་ཡིན། དེ་སྐབས་སུ་བུ་མོ་གཉིས་ངའི་མཉམ་དུ་ཡོད། ནི་བུ་མོ་གཉིས་ངུ་ང་ངུ་ང་ཚོ་ཚང་མ་ལམ་ཁ་ནས་ངུ་ག་ངུ་ག་ནི། ད་ང་ཡིན་ན་བོད་ཀྱི་ད་མདོ་སྨད་ཀྱི་གྲོང་གསེབ་ཁུལ་ཆགས་ཅིག་ནས་སྐྱེས་པ་རེད། 92བར་དུ་ད་གྲོང་ཚོ་དེའི་ནང་ལ་ཨ་ནི་ཞིང་ཁ་ལས་སེམས་ཅན་འཚོ་ཡ་ཨ་ནི་དེ་འདྲའི་གི་འཚོ་བ་རོལ་ནས་ད་ལོ་17བར་དུ་བསྡད་པ་རེད། ཨ་ནི་དེ་ནས་92ལོ་ལ་ད་འདུག་སེ་ལྷ་ས་ཡོང་། ལྷ་ས་ནས་ད་ཅིག་ཆུང་ཇ་ནོར་བུ་གླིང་ག་ད་དེ་ཚོ་ལ་འགྲོ་དུས་ཙམ་པ་ནོར་བུ་གླིང་ག་ནང་ནས་ཡང་མི་མང་པོ་ཅིག་ངུ་རྒྱུ་གི་དེ་འདྲའི་མཐོང་སོང་། ད་ནང་བཞིན་ད་ལྷ་ས་ནས་ཟླ་བ་ཁ་ཤས་ཀྱི་རིང་གང་ལ་ཨ་ནི་ཐེངས་མ་གཉིས་ཟིག་ལ་ད་བོད་ཀྱི་དཔའ་བོ་དེ་ཚོ་གི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་ནག་དམར་ཤོག་གཞུང་ལ་ཞི་བའི་ངོ་རྒོལ་བྱེད་དགོས་ཡོད་པ་དེ་འདྲའི་ཐེངས་མ་གཉིས་ཁ་ཐུག་མཇལ་སོང་། ང་ཚོ་ལྷ་ས་ནས་ཡོད་དུས་ཙམ་པ་ཁོ་རང་ཐེངས་མ་ད་ལྟ་གི་འདི་གཅིག་པོ་ལོ་ཐག་བཅད་རྒྱུ་འདི་གཅིག་པོ་མ་རེད། ཐེངས་མ་མང་པོ་ཟིན་ཚར་རེད། དེ་འདྲ་སོང་ཙང་མཚམས་མཚམས་ཡང་དགོང་དག་དེ་ཆུ་ཆ་མཚམས་མཚམས་མ་ལས་འདྲ་བྱས་ན་ཡང་སེམས་ཁྲལ་བྱས་ནས་ཅིག་ཡང་ཉེན་རྟོག་པ་དེ་འདྲ་ཁྲིད་མི་འགྲོ་བསམ་ཡས་དེ་འདྲ་བྱས་ནས་ད་གང་ལྟར་འགོ་བཙུགས་ནས་ད་ལྟ་བར་དུ་ད་སེམས་ཁྲལ་བྱས་ནས་ཡོང་བ་རེད། བོད་ལ་བཙན་འཛུལ་བྱེད་རྒྱུ་ད་རིག་གནས་གསར་བརྗེ་གི་སྐབས་སུ་ཅིག་དགོན་པ་དེ་ཚོ་གཏོར་བརླག་གཏོང་རྒྱུ་ཨ་ནི་མི་མང་པོ་བཙོན་འཇུག་བྱེད་རྒྱུ་ད་དེ་འདྲའི་མང་པོ་མཐོང་དུས་ཙམ་པ། ད་སུ་སེམས་ནང་ལ་ད་དངོས་གནས་ཀྱི་ན་ཟུག་ཆེན་པོ་ཅིག་ད་ཅིག་སྐབས་ཐོག་དེ་ལོ་ཡི་ཆུང་ཆུང་རེད། ཁོང་ཁྲོ་འདྲ་བོ་དེ་འདྲས་ལངས་ཡ། ང་ཚོ་ངོ་རེ་ད་ཅིག་བྱེད་དགོས་ཀྱི་འདུག་ཟེར། ད་བོད་པ་ཅིག་ཡིན་པ་ཆ་ནས་སོ་སོ་ལ་འགན་ཅིག་འདུག་ཟེར། ད་ང་ཚོ་ཕ་ཡུལ་ནས་ཅིག་རྒྱ་མི་གཞུང་གིས་ད་སྐབས་ཐོག་དེ་ས་ཆ་དེ་ལོག་ཡ་དེ་འདྲས་མི་འདུག་ཨ་ནི་ས་ཆ་ད་དཔེ་སྐྱོ་བོ་རེད། ཨ་ནི་ཁོ་ལོ་རེ་ལ་ཐེངས་མ་ཁ་ཤས་ལ་ཁོ་ཚོ་གློག་བརྙན་བསྟན་གྱི་ཡོང་གི་རེད། ཉི་ཧོང་གིས་ད་རྒྱ་ནག་ལ་བཙན་འཛུལ་བྱེད་རྒྱུ་དེ་འདྲའི་རྐྱང་རྐྱང་བསྟན་ནས། ཨ་ནི་བོད་ཚང་མ་ཉི་ཧོང་ལ་ཁོང་ཁྲོ་ལངས་འདུག་སོ་སོ་གིས་ད་སོ་སོ་ལ་རྒྱ་མི་གིས་བཙན་འཛུལ་བྱེད་རྒྱུ་དེ་ཕལ་ཆེར་ང་ཚོ་གི་སྐབས་ཐོག་དེ་ཧ་གོ་གི་མི་འདུག་ད་སྐབས་ཐོག་དེ་རྒན་པ་ཚོ་གིས་ག་རེ་བཤད་ཀྱི་ན་ད་རིག་གནས་གསར་བརྗེ་ད་58 58ལ་ད་མི་མང་པོ་ལྟོགས་ཤི་ཐེབས་པ་དང་། ཨ་ནི་ད་ནང་བཞིན་ད་ང་ཚོ་ནང་ནས་མི་མང་པོ་གྲོངས་ཤག་ངའི་པཱ་ལགས་ཀྱི་པཱ་ལགས་ཁོ་ཡིན་ན་རིག་གནས་གསར་བརྗེ་སྐབས་སུ་ད་འཛིན་བཟུང་བྱས་ཉེས་རྡུང་བཏང་། ཨ་ནི་ཁོ་བཙོན་ཁང་ནང་གློད་གྲོལ་བཏང་ནས་ཡོང་ནས་གྲོངས་ཤག་ཁོ་རང་གྲོངས་དུས་ཀྱི་དགུང་ལོ་54རེད་ཤག་སྐབས་ཐོག་དེ་ང་སྐྱེས་ནས་ཟླ་བ་3དེ་འདྲ་ཅིག་རེད་ཤག་དེ་ནས་གི་ཡང་བསྐྱར་མར་93ནས་མར་ལོག་ཡོང་ད་སུ་ཅིག་བྱེད་དགོས་འདུག་ད་བྱས་ན་དཀའ་ལས་ཁག་པོ་ཞིག་རེད་ཤག་ད་ཉམས་མྱོང་ཡོད་པ་མ་རེད། ཡི་གེ་ཤེས་དགོས་ཡོད་པ་མ་རེད། ད་བྱེད་ཐུབ་ཡ་ཅིག་ག་རེ་འདུག་ད་ང་ཚོ་སྤུན་ཀྱག་ཁ་ཤས་ཅིག་ཡོད་རེད། ཨ་ནི་ང་ཚོ་མཉམ་དུ་ད་མི་མང་པོ་ཅིག་རྒྱ་གར་ལ་གཏོང་དགོས་ཀྱི་འདུག་ཟེར། སློབ་སྦྱོང་བྱེད་ཡ་དང་ཨ་ནི་ཅིག་གྲྭ་ས་འགྲོ་མཁན། དེ་འདྲ་ཡིན་ན་ཡང་རྒྱ་གར་ནས་ད་ཁོ་བོད་ཀྱི་གནས་ཚུལ་མང་པོ་ཅིག་རྒྱུས་ལོན་བྱེད་ཐུབ་ཡ་གསལ་བོ་ཡོང་ཐུབ་ཡ། དེ་འདྲ་ལ་དམིགས་ནས་ཨ་ནི་མི་མང་པོ་འདུག་སེ་རྒྱ་གར་ལ་ཁྲིད་པ་རེད། ད་ཆེད་གཙོ་བོ་ཆེད་སྟོང་པ་ལ་རོགས་པ་མང་པོ་བྱས་པ་ཡིན། ད་ནང་བཞིན་བོད་ཀྱི་དེ་འདྲ་མང་པོ་ཅིག་སློབ་གྲྭ་འདུག་སེ་གཏོང་ཐུབ་ཡོད་རེད། ཁོ་རང་གི་ད་ཁྱིམ་ཚང་ལ་ད་ནང་མི་དེ་ལ་ད་ཞེ་དྲག་འགན་འཁྱེར་ཡོད་མ་རེད་ལབ་ན་ཉེན་ཁ་སྒང་ནས་ད་ཐར་ཚར་རེད་ར། ང་ཚོ་ཚང་མ་རྒྱ་གར་ལ་སྐྱེལ་ཚར་རེད། དེ་ཁོ་རང་འགན་ཆེན་པོ་ཞེ་པོ་ཅིག་འཁྱེར་རེད། དེ་མིན་པས་ན་ང་ཚོ་ཉེན་ཁ་ཚ་བོ་ཡོད་རེད་བོད་ནང་ན། ཨ་ནི་ཡིན་ན་ད་འཚོ་བ་སྒང་ལ་ད་ཅིག་པེ་ས་ད་འགྲོ་སོང་ད་དེ་འདྲ་སྒང་ལ་ནམ་རྒྱུན་ཁོ་རང་འགན་དེ་ཅི་ར་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་མང་ཆེ་བ་ང་རང་གི་པ་ལི་བཙོང་ནས་འཚོ་བ་སྐྱེལ་རེད། ཡིན་ན་ད་ཕྲུ་གུ་བཞི་དེ་བོད་གཞུང་གི་བཀའ་དྲིན་རྒྱལ་བ་རིན་པོ་ཆེ་ཚང་བཀའ་དྲིན་ཐུགས་རྗེ་གི་སློབ་གྲྭ་ལ་ཡོད་རེད། རྡ་རམ་ས་ལ་ནས་ད་གཙུག་ལག་ཁང་དེ་ཚོ་ཆུང་ཆ་ཅིག་ད་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་དེ་ཚོ་ལ་ཕྱག་འཚལ། ཨ་ནི་སུ་ད་ཚིག་ད་དང་རྡ་རམ་ས་ལ་ད་སླེབས་ཐུབ་མ་རེད། ཨ་ནི་ནང་མི་ཚོ་ཡིན་ན་ད་མི་ཚེ་ནང་གི་ད་མཐའ་མ་གི་ཐུག་འཕྲད་དེ་རེད། ད་གློག་བརྙན་དེ་ཁོ་ཚོ་གི་རྩ་བ་ནས་ཤེས་ཀྱི་མ་རེད། ཨ་ནི་མཐའ་མ་དེ་ངས་ད་དེ་མོ་ངོས་ལེན་གན་རྒྱ་ཕོ་བྲང་ཊི་བེཊ་གི་ཟུར་དེ་ལ་བོད་ཀྱི་རྒྱལ་དར་ཆེན་པོ་གཅིག་བཟུང་ནས་པར་གཅིག་བརྒྱབ་ཡོད། ད་ངས་ཇི་མེད་ག་རེ་བྱས་ཡོད་ན་ད་མ་འོངས་པ་གལ་སྲིད་ང་མེད་གི་ཉིན་མོ་དེ་ཁྱོད་རང་ཚོ་འདི་ལྟར་དྲན་རྟེན་ལ་བཞག་ཤོག་ཟེར་ངས་པར་ཆེན་པོ་གཅིག་བརྒྱབ་ཡོད། ཁོ་རང་འགྲོ་ནི་ཉི་མ་དེ་ངས་དཔེ་གསལ་པོ་དྲན་གྱི་འདུག་ད་ཁོ་རང་ཚང་མ་འགྲོ་ཡ་ཐག་བཅད་ཚར་ནས་ནི་དེ་ཉི་མ་དེ་ལ་ད་ད་ལྟ་ཡིན་ན་རྡ་རམ་ས་ཆར་པ་གི་ཆུ་ཚོད་འདྲ་བོ་ར། ད་ལྟ་ཡིན་ན་ཁོ་རང་ཆར་པ་ཤུགས་ཆེན་པོ་ཞིག་བཏང་གི་ཉི་མ་གཅིག་ལ་ནི་ད་ཞོགས་ཀས་ནི་ང་ཉི་མ་གང་ཚང་ངུས་དེ་ཡིན། ད་ཁོ་རང་འགྲོ་ཡ་ཐག་བཅད་ཚར་རེད་ཕོ་ན། ཨ་ནི་ ད་ངས་བཀག་ཐབས་ཡོད་ད་ཡོད་མ་རེད། ཡིན་ནའང་ངས་ཁོ་རང་འཐམས་ནས་ད་ང་ཚོ་ཤག་ནས་མ་འགྲོ། ད་ཁྱེད་རང་མ་འགྲོ་རོགས་བྱེད་ལབ་ནས་ནི་ངས་ཁོ་ཤེད་ཆེན་པོ་འཐམས་ནས་བསྡད་ཡིན། ད་ཡིན་ན་ཁོ་རང་གིས་ང་ད་ཕར་ཕུད་ཆ་དང་ཨ་ནི་ཁོ་རང་དུ་འགྲོ་བ་རེད། ད་ངས་མཐའ་མ་དེ་ཕྲུ་གུ་ཚོ་ཚང་མ་ཐུག་པ་རེད། ད་ང་གཉིས་ཕྲུ་གུ་གཅིག་པོ་མ་རེད། ངའི་སྤུན་ཀྱག་དེ་ཚོ་གི་ཕྲུ་གུ་མང་པོ་གཅིག་ཡོད་རེད། ཁོང་ཚོ་ཚང་མ་རུག་རུག་བྱས་ང་ཚོ་ཉི་མ་གཅིག་ག་ཊི་སི་ཝི་གི་ཚུགས་ཀ་དེ་ལ་ཁ་ལག་ཟ། ཁོང་ཚོ་ག་རེ་བྱས་པ་ཡིན་ན་ད་ཁྱོད་རང་ཚོ་སློབ་སྦྱོང་ཧུར་ཐག་པར་ཐག་བྱེད་དགོས་རེད། ཁྱོད་རང་ཚོ་འདི་ཡོང་ཡ་དེ་མ་འོངས་པ་སོ་སོ་རྒྱལ་ཁབ་དང་མི་རིགས་གཅིག་ལ་ཕན་ཐོགས་ཡ་གི་ཆེད་དུ། བོད་པ་ནན་ཏན་གཅིག་བྱེད་ཡ་གི་ཆེད་དུ་ཁྱོད་རང་ཚོ་འདི་དཔེ་ཆ་འགྲོ་སོང་དང་ཉེན་ཁ་མ་འཛེམས་པ་འདུག་སེ་བཅར་ཡོང་བ་རེད། དེ་ཁྱོད་རང་ཚོ་སེམས་ལ་ཟིན་དགོས་རེད། བོད་ཚོ་ལ་ད་གཙོ་བོ་དེ་རེད། སློབ་སྦྱོང་སྒང་ལ་ཤུགས་རྒྱག་དགོས་ཡ་དེ། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་དགོས་བྱུང་ཡོད་མེད་དང་། ལྷག་པར་དུ་རྒྱ་གར་རང་དབང་ལུང་པའི་ནང་ཁོང་གི་བཟའ་མི་བུ་ཕྲུག་རྣམས་ལ་འཕྲད་པའི་དཀའ་སྡུག་གི་སྐོར་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།